སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་ལྔ་པའི་ཚེས་པ་14་དང་ཕྱི་ལོ་2016་ལོའི་ཟླ་བ་བདུན་པའི་ཚེས་པ་18་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་དཀའ་ངལ་དེ་འཚེ་མེད་ཞི་བའི་ཐབས་ལམ་གྲོས་མོལ་ཁོ་ནའི་བརྒྱུད་སེལ་རྒྱུ་ཡིན་སྐོར་བསྐྱར་ནན་གནང་བའི་སྐོར་དང་། མཁན་པོ་དཀར་ཚེ་ལགས་བཙོན་གྲོལ་ཐོབ་ཀྱང་དགོན་པར་ཕེབས་བཅུག་མེད་པའི་སྐོར། བཞུགས་སྒར་གནས་ཆུང་གྲྭ་ཚང་དུ་སྤྲེལ་ལོ་སྤྲེལ་ཟླ་ཚེས་བཅུའི་གཞུང་འབྲེལ་ལྷ་མི་ལྷན་འཛོམས་ཀྱི་རྗེས་འབྲེལ་མཛད་སྒོ་འཚོགས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་དེ་འབྲེལ་ལས་བྱེད་པ་ཁག་ཅིག་ལ་ཕྱི་འབྲེལ་སྲིད་བྱུས་དང་ཞུ་གཏུག་གནང་ཕྱོགས་སྐོར་གྱི་ཟབ་སྦྱོང་ཞིག་འགོ་བཙུགས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རེས་གཟའ་སྤེན་པའི་ཉིན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28་པ་མཇུག་སྒྲིལ་བ་དང་། དེ་རིང་གསར་འགོད་ལྷན་ཚོགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་དཀའ་ངལ་དེ་འཚེ་མེད་ཞི་བའི་ཐབས་ལམ་གྲོས་མོལ་ཁོ་ནའི་བརྒྱུད་སེལ་རྒྱུ་ཡིན་སྐོར་བསྐྱར་ནན་གནང་འདུག། བཞུགས་སྒར་རྡ་རམ་ས་ལར་ཚེས་པ་15་དང་16་ཉིན་གཉིས་ཀྱི་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28་པ་དེ་སྐོང་ཚོགས་གནང་སྟེ། བརྗོད་གཞི་གཙོ་བོ་རྒྱལ་སྤྱིའི་སྟེང་ལ་ཆབ་སྲིད་ཀྱི་འགྱུར་འགྲོས་སྤྱི་དང་། ལྷག་པར་དུ་རྒྱ་ནག་ནང་ཆབ་སྲིད་ཀྱི་འཕོ་འགྱུར་དང་། མ་འོངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དང་ལྷན་དུ་གྲོས་མོལ་གྱི་གནད་དོན་བཅས་ཀྱི་ཐོག་ལ་བཀའ་བསྡུར་བྱུང་ཡོད་པ་རེད་འདུག། འདི་ནང་ནས་ད་དམིགས་བསལ་ང་ཚོའི་བཀའ་བསྡུར་གནང་ཡ་འདི་རྒྱ་ནག་ནང་ལ་འགྱུར་ལྡོག་ཆེན་པོ་ག་རེ་འགྲོ་གི་འདུག། ཉེ་བའི་ཆ་ནས་རྒྱ་ནག་ནང་ལ་ད་ཞི་ཅིན་ཕིང་གིས་དབང་ཆ་ཆ་ཚང་ཟིན་འགྲོ་གི་འདུག། ཏང་སྲིད་དམག་གསུམ་ཀ་ཐོག་དམིགས་བསལ་དམག་ཐོག་ནས་ཉེ་བའི་ཆ་ནས་ཁོ་རང་དམག་རང་གི་དམག་སྤྱིའི་གོ་གནས་གཙོས་པའི་ཨ་ནི་དམག་ཁང་གི་འགྲོ་སྟངས་འགྲོ་ལུགས་ནས་འགྱུར་བ་ཆེན་པོ་ཞེ་པོ་ཞིག་བཏང་རེད་བ། འདི་ཡིན་དུས་ཏང་སྲིད་དམག་ཆ་ཚང་དབང་ཆ་ཟིན་པའི་ཐོག་རྒྱ་ནག་ནང་ལ་གནད་དོན་གལ་ཆེ་ཁག་འགའ་ཤས་ལ་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་འདུག། ཁོ་རང་གིས་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་འདུག། འདི་གས་བཏང་བ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ཡིན་ནའི་འདུག་རྣམ་པ་བལྟས་ཡོང་དུས་སྒང་ལ་ཡང་ཅིག་ལྟ་བ་མཁྲེགས་ག་གི་འགྱུར་བ་འགྲོ་རྒྱུ་བཟོ་འདྲ་ཞིག་འདུག། འདི་སོང་ཙང་ད་ནང་བཞིན་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཉེ་ཆར་གསེར་རྟ་ད་ང་ཚོ་དགོན་པ་ཆེན་པོ་འདི་ནང་ལ་ད་ལོ་རེ་རེ་ལ་ནི་དགེ་འདུན་པ་ཉུང་ང་མི་སྐྱ་ཉུང་ང་འདི་གས་གཏོར་བཤིག་བཏང་ཡོང་དུས་སྒང་ལ་ཆོས་དད་རང་དབང་ཡོད་ཟེར་གོ་རེད། ནང་ཆོས་གལ་ཆེན་པོ་རེད་ཟེར་གོ་རེད། ཡིན་ནའི་ཡང་དམ་དྲག་ད་ནང་བཞིན་ད་གློག་བརྙན་བཟོས་གནང་མཁན་པད་མ་ཚེ་བརྟན་ལགས་ཁོ་རང་ལྟ་བུ་ཡིན་ནའི་འཛིན་བཟུང་བྱས་པའི་གློ་བུར་དུ་རྒྱལ་སྤྱིའི་ཐོག་ནས་སྙན་གྲགས་ཆེན་པོ་ཞེ་དྲག་རེད། རྒྱ་ནག་ནང་ལ་སྙན་གྲགས་ཆེན་པོ་ཞེ་དྲག་རེད། ཡིན་ནའི་ཡང་ཁོ་རང་གློ་བུར་དུ་འཛིན་བཟུང་བྱས་སྨན་ཁང་འགྲོ་དགོས་ཆགས་ཡོང་དུས་ག་རེ་ཟེར་དགོས་རེད། གང་ཟེར་ན་དེ་སྔ་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཁོར་ཡུག་ཐོག་ནས་སྙན་གྲགས་ཆེན་པོ་ཞེ་པོ་རེད་བྱས་བྱས་དེ་འདྲས་རྒྱལ་ཁབ་ཀྱི་གཟེངས་རྟགས་ཕུལ་མཁན་དེ་འདྲས་བྱུང་ཡོད་རེད། རྗེས་སུ་འཛིན་བཟུང་བྱས་རྗེས་བཙོན་ཁང་ལྷག་བྱས་ཡང་ཁ་མཆུ་དང་ནག་ཉེས་ཁུངས་མེད་ཀྱི་ནག་ཉེས་དེ་བཙུགས་བྱས་བཙོན་ཁང་ལྷག་བྱས་པ་བྱུང་ཡོད་རེད། ཡང་ཚོང་པ་སྙན་གྲགས་ཆེན་པོ་ཞེ་དྲག་རེད་ལབ་རྒྱལ་ཁབ་ཀྱི་གཟེངས་རྟགས་ཕུལ། རྗེས་སུ་ཡང་འཛིན་བཟུང་བྱས་ཡོང་དུས་སྒང་ལ་གཅིག་བོད་པའི་མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ། མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡོད་པ་དེ། བོད་པ་གཅིག་མི་གཅིག་གཉིས་ནས་ཡར་ཐོན་པ་ཡིན་ན་ད་པད་མ་ཚེ་བརྟན་ལགས་ལྟ་བུ་ཡིན་པ་ལམ་སང་དམ་དྲག་བྱེད་ཀྱི་ཡོད་པའི་རྣམ་པ་དེ་གསལ་པོ་ཞེ་དྲག་མཐོང་ཡོང་གི་འདུག། འདི་གཟིགས་ཡོང་དུས་སྒང་ལ་ནི་རྒྱ་ནག་གཞུང་གི་ཕུགས་ཀྱི་སྲིད་བྱུས་ག་རེ་རེད། ལག་བསྟར་ག་འདྲ་བྱེད་དགོས་འདུག། འདི་གི་ཆ་ཚང་རྟོགས་པའི་ཐོག་ནས་ནི་བོད་རྒྱ་ཞི་མོལ་སྐུ་ཚབ་ཕེབས་དང་མ་ཕེབས་ཀྱི་གནས་བབ་ག་འདྲ་ཆགས་ས་རེད་ཅེས་ང་ཚོས་བཀའ་བསྡུར་གནང་དགོས་རེད། དཔལ་ལྡན་སྲིད་སྐྱོང་མཆོག་ཚོགས་འདུར་དབུ་བཞུགས་ཀྱིས་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་མེད་པར་ཤར་བསྐྱོད་གནང་རྒྱུ་དང་། བོད་རྒྱའི་དཀའ་ངལ་དེ་ཡང་གྲོས་མོལ་ལམ་ཁོ་ནའི་ཐོག་ནས་སེལ་ཐབས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། དབུ་མའི་ལམ་ཐབས་བྱུས་འདི་བཟང་ཤོས་བརྩི་གི་ཡོད། ཐབས་མཁས་ཤོས་བརྩི་གི་ཡོད། འདི་སོང་ཙང་ཨ་ནི་མ་འགྲུབ་བར་དུ་ད་ག་རང་གནས་དགོས་རེད་བསམ་གྱི་འདུག། སྔ་ཕྱི་མ་གཏོགས་འགྲུབ་ཀྱི་རེད་བསམ་གྱི་འདུག། སྤྱིར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་འདི་བཞིན་བོད་ཀྱི་གནད་དོན་དེ་བོད་རྒྱ་གཉིས་བར་ཕན་ཚུན་མོས་མཐུན་དང་ཞི་བའི་ཐབས་ལམ་ཐོག་ནས་སེལ་ཐབས་སུ་ཆབ་སྲིད་དང་སྲིད་བྱུས་འཛིན་ཕྱོགས་ཐད་ལ་བཀའ་བསྡུར་གནང་རྒྱུའི་ཆེད་དུ་ཕྱི་ལོ་1999་ལོར་བཀའ་ཤག་གི་ལམ་སྟོན་འོག་བཙུགས་གནང་བ་ཞིག་ཡིན་པ་རེད། དེ་དང་ཆབས་ཅིག་དེ་རིང་གསར་འགོད་ལྷན་ཚོགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་པད་མ་མཁའ་འགྲོ་མཆོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འཁོད་པར་དགའ་བསུའི་འཚམས་འདྲི་གནང་འདུག། སྐུ་ཞབས་པད་མ་མཁའ་འགྲོ་མཆོག་ནི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དམ་པ་རྡོ་རྗེ་མཁའ་འགྲོ་མཆོག་གི་སྲས་ཡིན་པ་དང་། དུས་རྒྱུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་། བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཀྱང་རེད། ད་རིང་དེ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ངས་ད་གྲོགས་པོ་ཟེར་ནའི་འགྲིག་གི་ཡོད། ད་ཁོ་རང་གྲོགས་པོ་རང་བརྩི་གི་ཡོད། ༸གོང་ས་མཆོག་ལ་དད་བཀུར་བྱེད་མཁན། བོད་པ་ལ་ཤ་ཞེན་ཡོད་མཁན། པད་མ་མཁའ་འགྲོ་ལགས། ད་ལྟ་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་འཁོད་གནང་རེད། ང་ཚང་མ་དངོས་གནས་རང་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ཁོ་རང་ཡབ་དམ་པ་རྡོ་རྗེ་མཁའ་འགྲོ་ལགས་ཡིན་པ་ཡིན་ན་ཡང་ཧ་ལས་པའི་བོད་དོན་ཐོག་ལ་ཤ་ཞེན། གོང་ས་མཆོག་ལ་དད་བཀུར་བརྩི་བཀུར་གནང་མཁན། དུས་འཁོར་དབང་ཆེན་གྱི་སྦྱིན་བདག་གནང་བ་རེད། 2012་ལོ་ལ། འདི་འདྲའི་ནང་མི་གཅིག་ནས་ཡང་ཁོ་རང་ཚོ་གི་སྲས་པད་མ་མཁའ་འགྲོ་ལགས་ཨ་རུ་ན་ཅལ་མངའ་སྡེ་དེ་གལ་ཆེན་པོ་ཞེ་དྲག་རེད། བོད་དང་འབྲེལ་བའི་ཐོག་ནས་འདི་གའི་སྤྱི་ཁྱབ་བློན་ཆེན་ཆགས་ཡོང་དུས་སྒང་ལ་ང་སྒེར་བྱས་ཐོག་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ང་སྲིད་སྐྱོང་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ཁོ་རང་ལ་སྙིང་ཐག་པ་ནས་འཚམས་འདྲི་ཡོད། ཁོ་རང་གིས་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་བྱ་བ་ལམ་ལྷོང་ཡོང་བར་ཤོག་བྱས་བྱས་སྨོན་འདུན་ཞུ་ཡ་ཡིན་ལགས། ཁམས་སྐྱེ་རྒུ་མདོ་ནང་ཆེན་རྫོང་བྱ་བ་དགོན་པའི་མཁན་པོ་དཀར་ཚེའམ་ཀརྨ་ཚེ་དབང་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་འདུག། བརྒྱུད་ལམ་ཁག་གི་ནང་ཐོན་པ་ལྟར་ན། མཁན་པོ་དཀར་ཚེ་ལགས་ཟླ་བ་སྔོན་མའི་ཚེས་པ་4་ཉིན་བཙོན་གྲོལ་བྱུང་ཀྱང་། ད་ལྟ་དགོན་པར་ཕེབས་མ་བཅུག་པར་མུ་མཐུད་ལྟ་ཞིབ་འོག་ཡོད་པ་རེད་འདུག། རྒྱ་ནག་གཞུང་ནས་ཁོང་ལ་ལོ་གཉིས་དང་ཕྱེད་ཀའི་ཁྲིམས་ཐག་བཅད་ཡོད་པ་རེད། དེ་སྔ་བཙོན་ཁང་དུ་ཡོད་པའི་སྐབས་ཁོང་གི་གཟུགས་པོའི་གནས་སྟངས་ཞན་པོ་ཡོད་པ་དང་། ནད་རྙིང་གསོ་བཅོས་ཀྱི་མཐུན་རྐྱེན་མེད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་འདུག། འོན་ཀྱང་ད་ལྟའི་ཆར་གཟུགས་གཞིའི་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་པ་རེད། དེ་ག་ནང་བཞིན་བརྒྱུད་ལམ་ཁག་ཏུ་མཁན་པོ་དཀར་ཚེ་ལགས་ཀྱིས་ང་སླར་ཡང་མི་ཡུལ་དུ་ཐོན་ཡོད་ཟེར་བའི་འཕྲིན་ཐུང་ཞིག་ཀྱང་ཐོན་བཞིན་འདུག། འཕྲིན་ཐུང་དེའི་ནང་སྙིང་ཉེ་བའི་ཁྱེད་ཅག་གི་ཐུགས་ཁུར་དང་གདུང་སེམས། རྒྱབ་སྐྱོར་དང་སྨོན་འདུན་གྲངས་མེད་ཀྱིས་ང་སླར་ཡང་མི་ཡུལ་དུ་སླེབས་ཡོད། གཞན་དྲགས་པའི་འགན་འཁྲི་དེ་དག་གི་ཆེད་དུ། བགྲོད་མ་ཚར་བའི་ལམ་བུ་དེ་དག་གི་ཆེད་དུ། མི་ཡུལ་གྱི་སྤྱི་ཆོས་དང་ལྷ་ཡུལ་གྱི་སྒེར་ཆོས་དེ་དག་གི་ཆེད་དུ། ལུས་ཕུང་བདེ་ཐང་དང་སེམས་ཁམས་དྭངས་གསལ་ངང་ང་སླར་ཡང་མི་ཡུལ་དུ་ཐོན་ཡོད། དཀོན་མཆོག་མཁྱེན། ང་ཚོས་འཇིག་རྟེན་ལ་རང་དབང་གི་འོད་སྣང་འཕྲོ་བར་ཤོག་ཅེས་བཀོད་འདུག། སྤྱིར་མཁན་པོ་དཀར་ཚེ་ལགས་ནི་ནང་ཆེན་ཕྱོགས་ཀྱི་མཁན་པོ་མིང་གྲགས་ཆེ་ཤོས་གྲས་ཤིག་ཡིན་པ་མ་ཟད། ནང་ཆོས་སློབ་གཉེར་ཡག་པོ་ཡོད་མཁན་ཞིག་དང་། རྒྱུན་དུ་ས་གནས་སུ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སོགས་ལ་སྲུང་སྐྱོབ་གནང་མཁན་ཞིག་དང་། མང་ཚོགས་ལ་འཕྲོད་བསྟེན་ཤེས་བྱ་ཁྱབ་སྤེལ་དང་། བོད་སྐད་ཡིག་སློབ་གསོ་སྤེལ་མཁན་ཞིག་ཡིན་པ་བཅས་ས་གནས་བོད་མི་ཚོས་གུས་བཀུར་ཞུ་ས་ཞིག་ཡིན་པར་བརྟེན། རྒྱ་ནག་གཞུང་ནས་ཁོང་འཛིན་བཟུང་བྱས་པའི་སྐབས། ནང་ཆེན་ཁུལ་གྱི་ས་གནས་མང་ཚོགས་4000་ཙམ་ནས་མཁན་པོ་གང་མྱུར་གློད་གྲོལ་དགོས་པའི་ཞུ་འབོད་ཐེངས་མང་པོ་བྱས་ཡོད་པ་རེད། དེ་རིང་བཞུགས་སྒར་གནས་ཆུང་གྲྭ་ཚང་དུ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་གཞུང་འབྲེལ་ལྷ་མི་ལྷན་འཛོམས་ཀྱི་རྗེས་འབྲེལ་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་གནས་ཆུང་ཆོས་རྒྱལ་ཆེན་མོ་སྐུ་གསོལ་སྤྱན་འདྲེན་ཞུས་པ་དང་། མ་ཧཱ་གུ་རུའི་སྐུ་བརྙན་རིན་པོ་ཆེ་ཕེབས་འཆམ་ཐོག་གྲྭ་ཚང་གི་གཙུག་ལག་ཁང་གི་ཕྱི་རོལ་ཞབས་སྐོར་དུ་གདན་ཞུ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་། ལས་ཁུངས་ཁག་གི་དྲུང་ཆེ་ཁག་ཅིག། དེ་བཞིན་སེར་སྐྱ་མང་ཚོགས་བཅས་པ་བཅར་འདུག། ཟླ་བ་འདིའི་ཚེས་པ་10་ཉིན་གནས་མཆོག་མཚོ་པདྨར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་དུས་དྲན་དངོས་གཞི་དེ་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལ་ཡའི་མི་རིགས་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་ལ། རྫ་དཔལ་སྤྲུལ་ཨུ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་མཆོག་གིས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་པའི་བཀའ་ཆོས་དང་། བྱང་གཏེར་རིག་འཛིན་དོན་གྲུབ་ཀྱི་བཀའ་དབང་བཀའ་དྲིན་བསྩལ་ཡོད་པ་རེད། ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱན་སྔར་གནས་ཆུང་ཆོས་རྒྱལ་ཆེན་པོས་དབུས་པའི་ཆོས་སྐྱོང་རྣམ་པ་ལྷན་དུ་སྤྱན་འདྲེན་ཞུས་ཡོད་པ་དང་། མ་ཧཱ་གུ་རུའི་སྐུ་བརྙན་རིན་པོ་ཆེ་ཚོགས་འཁོར་དུ་གདན་འདྲེན་ཡང་ཞུས་འདུག། སྤྲེལ་ཟླ་ཚེས་10འི་དུས་དྲན་དེ་བཞིན་དེ་སྔ་བོད་ནང་གཞུང་འབྲེལ་ཐོག་གནས་ཆུང་གྲྭ་ཚང་ནས་སྲུང་བརྩི་གནང་གི་ཡོད་པ་དང་། ད་ལན་ཡང་སྔར་ལམ་ལྟར་རྡ་རམ་ས་ལའི་གནས་ཆུང་གྲྭ་ཚང་ནས་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་དེ་འབྲེལ་ལས་བྱེད་པ་ཁག་ཅིག་ལ་ཕྱི་འབྲེལ་སྲིད་བྱུས་དང་ཞུ་གཏུག་གནང་ཕྱོགས་སྐོར་གྱི་ཟབ་སྦྱོང་ཞིག་འགོ་བཙུགས་ཡོད་པ་རེད། ཟབ་སྦྱོང་དེ་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་དེ་རིང་ནས་ཉིན་གྲངས་ལྔའི་རིང་རྒྱལ་ས་ལྡི་ལི་ཉེ་འཁྲིས་སུ་ཡོད་པའི་གུར་གའོན་གྲོང་རྡལ་ནང་འཚོགས་ཀྱི་ཡོད་པ་རེད། ཟབ་སྦྱོང་ཐོག་གཙོ་བོ་རྒྱ་བོད་འབྲེལ་བའི་སྐོར་དང་། རྒྱལ་སྤྱིའི་ནང་བོད་དོན་གནས་བབ། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་སྐོར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་བོད་དོན་གླེང་ཕྱོགས། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་གཉིས་ཀྱིས་བོད་ཀྱི་གནད་དོན་ལ་ལྟ་ཕྱོགས་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གླེང་སློང་གནང་གི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁག་ཅིག་དང་ལས་བྱེད་པ་ཁྱོན་35་ཟབ་སྦྱོང་དེར་བཅར་ཡོད་པ་རེད། དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟབ་སྦྱོང་གི་དམིགས་ཡུལ་གང་ཡིན་ངོ་སྤྲོད་གནང་དོན། དེ་རིང་འདིར་གུར་གའོན་ཉེ་འགྲམ་མ་ནེ་སར་ལ་ཕྱི་དྲིལ་ལས་བྱ་ཚན་པས་གོ་སྒྲིག་ཞུས་པའི་གི་རྒྱལ་སྤྱིའི་འབྲེལ་བའི་གི་ཟབ་སྦྱོང་ཅིག་གནང་གི་ཡོད་རེད། དེ་ཟབ་སྦྱོང་དེ་ཉི་མ་ལྔའི་རིང་ག་གནང་ཡས་རེད། དེ་རིང་ཚེས་18ནས་ཚེས་22བར་དུ། དེའི་ནང་ལ་མཉམ་ཞུགས་གནང་མཁན་མང་ཆེ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་དང་དོན་གཅོད་ཁང་གི་ལས་བྱེད་དང་དོན་གཅོད་རྣམ་པ་འདུག་ཕེབས་བསྡད་ཡོད། མི་གྲངས་35ཙམ་ཞིག་འདུག་མཉམ་འཛོམས་གནང་ཡོད་རེད། ཟབ་སྦྱོང་འདི་ཐེངས་གཉིས་པ་རེད། ཐེངས་དང་པོ་དེ་སྔོན་མ་ཝ་ཤིང་ཊོན་ལ་གནང་རྗེས་ཨ་ནི་ཞག་མ་14རིང་ག་ཨ་ནི་ཟབ་སྦྱོང་གནང་མཁན་མི་16འདུག་ཕེབས་འདུག་རེད། དེ་རིང་གི་ཟབ་ཁྲིད་གནང་མཁན་ནང་ལ་ཨ་ནི་མི་སྣ་གལ་ཆེ་དེ་འདྲ་ཆིབས་བསྒྱུར་གནང་གི་ཡོད། དེ་ནང་ནས་རྒྱ་གར་གྱི་ཨ་ནི་གྲོས་ཚོགས་འཐུས་མི་ཌོག་ཊར་ཤ་ཤི་ཐ་རུར་རེད། ད་ག་ནང་བཞིན་རྒྱ་གར་གྱི་ཨ་ནི་ག་སོ་རེད། རྒྱལ་ཁབ་ཀྱི་སྲུང་སྐྱོབ་སློབ་སྟོན་པ་ཨ་ནི་ཤིབ་ཤང་ཀར་མེ་ནན་རེད། ཨ་ནི་ཕྱི་དྲིལ་དྲུང་ཆེ་ཤམ་ས་རན་རེད། ནི་རུ་པ་མ་རའོ་རེད། ལ་ལིད་མཱན་སིང་རེད། ད་ག་ནང་བཞིན་གྱི་ཨ་ནི་གསར་འགྱུར་གྱི་མཁས་པ་ཨ་ནི་དང་སློབ་ཁྲིད་གནང་མཁན་གྱི་ཀརྨ་དཔལ་འབྱོར་ལགས་དང་ཨིན་དི་ར་བག་ཅི་དེ་འདྲས་ཀྱི་ཨ་ནི་མི་སྣ་བདུན་ཙམ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་གི་ཟབ་ཁྲིད་ནང་ལ་ང་ཚོ་དེ་རིང་དགའ་པོའི་ངང་ནས་ཞུ་ཡས་ཅིག་ལ་ང་ཚོ་བཙན་བྱོལ་འབྱོར་བ་ནས་བྱས་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཤིན་ཏུ་ནས་ཨ་ནི་རྒྱུན་རིང་པོ་ཕྱག་ལས་གནང་བསྡད་མཁན་བཀའ་ཟུར་བཀྲ་ཤིས་དབང་འདུས་རེད། ད་ག་ནང་བཞིན་བཀའ་ཟུར་བསྟན་པ་ཚེ་རིང་རེད། ཨ་ནི་གཅིག་གི་ང་ཚོའི་ཐུབ་བསྟན་བསམ་འཕེལ་ལགས་རེད། ཕྱི་དྲིལ་དྲུང་ཆེ་རེད། ད་ག་ནང་བཞིན་གྱི་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རེད། དེ་འདྲས་ཀྱི་ཨ་ནི་ཟབ་ཁྲིད་གནང་རྗེས་གང་ལྟར་རྒྱ་གར་གྱི་ཨ་ནི་མཁས་པ་དང་ད་ག་ནང་བཞིན་བོད་པའི་གི་ཕྱི་འབྲེལ་ཐོག་ལ་ཨ་ནི་ཕྱག་ལས་གནང་མྱོང་མཁན་གྱི་མི་སྣ་མཉམ་འཛོམས་དེ་འདྲ་བྱས་རྗེས་ཨ་ནི་ཟབ་སྦྱོང་གལ་ཆེན་པོ་ཞིག་འདུག་གནང་གི་ཡོད་རེད། དེའི་ནང་ལ་གནད་དོན་གཙོ་བོ་འདི་ཨ་ནི་གཅིག་གི་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་གི་གནས་སྟངས་ག་འདྲ་རེད། རྒྱ་གར་དང་འབྲེལ་བ་གི་གནས་སྟངས་ག་རེ་རེད། ད་ག་ནང་བཞིན་གྱི་གཅིག་གི་རྒྱ་མི་དང་བོད་ཀྱི་གནད་དོན་དེ་ག་འདྲ་རེད། འདིའི་ནང་ལ་ཨ་ནི་ཉམས་ཞིབ་བྱེད་དུས་ཙ་ནས་རྒྱ་གར་གྱི་མཁས་པ་ཚོ་གི་གསུང་སྟངས་ག་འདྲ་རེད། ཨ་ནི་ང་རང་ཚོ་གི་འབྲེལ་ཡོད་རྣམ་པ་ཚོའི་གསུང་སྟངས་ག་རེ་རེད། དེའི་ཐོག་ལ་ཨ་ནི་ཟབ་སྦྱོང་ཕེབས་མཁན་རྣམ་པ་ཚོ་གིས་སོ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 འི་ས་གནས་ལ་ཨ་ནི་དོན་གཅོད་ཀྱི་ལས་ཀ་བྱེད་པའི་སྐབས་ལ་ཨ་ནི་བོད་ཀྱི་གནད་དོན་དེ་སྔ་ཕྱི་བར་གསུམ་གཏིང་ཟབ་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་གླེང་སློང་བྱེད་ཡས་དང་འབད་བརྩོན་བྱེད་ཡས་ཀྱི་གཞི་རྩ་དེ་ཡོང་ཡས་ཆེད་དུ་དེ་རིང་ཟབ་ཁྲིད་གནང་གི་ཡོད་རེད་ཅེས་ཞུ་ཡས་ཡིན། རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤ་ཤི་ཐ་རུར་དང་གཞུང་ཚབ་པ་ཤིབ་ཤང་ཀར་མེ་ནན། གཞུང་ཞབས་པ་ནི་རུ་པ་མ་རའོ། གཞུང་ཚབ་པ་སེ་ཨམ་ས་རན། གཞུང་ཞབས་པ་ལ་ལིད་མཱན་སིང་། བཀའ་ཟུར་བཀྲ་ཤིས་དབང་འདུས་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། བཀའ་ཟུར་བསྟན་པ་ཚེ་རིང་ལགས། དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་བཅས་རྒྱ་གར་དང་བོད་པའི་མི་སྣ་ཁག་ཅིག་གིས་ཕྱི་འབྲེལ་སྲིད་བྱུས་དང་ཞུ་གཏུག་གནང་ཕྱོགས་ཐད་ལ་གསུང་བཤད་གནང་རྒྱུ་དང་། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ཁྱད་ལས་པ་ཁག་ཅིག་གིས་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ལས་དོན་གནང་ཕྱོགས་སྐོར་ལ་ཟབ་ཁྲིད་གནང་རྒྱུ་རེད་འདུག་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་ཕྱི་འབྲེལ་སྲིད་བྱུས་དང་ཞུ་གཏུག་བྱེད་ཕྱོགས་སྐོར་གྱི་ཟབ་སྦྱོང་འདི་ད་ལན་ཐེངས་གཉིས་པ་ཆགས་ཀྱི་ཡོད་པ་དང་། ཐེངས་དང་པོ་དེ་ཕྱི་ལོ་2015ལོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་གནང་ཡོད་པ་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་ཡི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེ་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་5པའི་ཚེས་15དང་སྤྱི་ཟླ་7པའི་ཚེས་19རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་མེ་ཆུ། འབྱུང་འཕྲོད་ཞེ་ནའང་དེ་ཡིན་ཉིད་འཛམ་གླིང་སྤྱི་བསང་ཡིན་པས། འཛམ་གླིང་སྤྱི་བསང་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་མཁན་ཆེན་ཞི་བ་འཚོ། ཨུ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་ཞལ་འཛོམས་པའི་དུས། དཔལ་བསམ་ཡས་ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་དུ་བཞེངས་པ་ལེགས་གྲུབ་བྱུང་ནས། བོད་འབངས་སྐྱེ་བོ་མཆོག་དམན་ཡོངས་ཀྱིས་དེའི་ཆེད་དུ་དགའ་སྟོན་རྒྱ་ཆེན་པོ་དང་གཟབ་རྒྱས་གནང་བ་དང་འབྲེལ། སྤྲེལ་གྱི་ཟླ་བར་སློབ་དཔོན་གུ་རུ་པདྨ་འབྱུང་གནས་ཀྱིས་བོད་ཀྱི་ལྷ་སྲིན་གདུག་པ་ཅན་རྣམས་དམ་ལ་བཏགས་པའི་དུས་དང་བསྟུན་ནས། འཛམ་བུའི་གླིང་གི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་བསང་གིས་བརྔན་པའི་དུས་བཟང་དུ་བྱིན་གྱིས་བརླབས་པའི་དུས་ཆེན་ཁྱད་པར་ཅན་ཡིན་པས། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་བསང་གསོལ་རྒྱ་ཆེན་པོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་དང་འཕྲིན་ལས་སྒྲུབ་པའི་དགོས་པ་ཆེན་པོ་ཡོད་པ་ཡིན། ཡིན་ན་ཡང་དེའི་ཉིན་གཉེན་གྱི་རྣམས་ཀྱིས་བུ་དང་བུ་མོ་མནའ་མ་དང་མག་པ་ཆེད་དུ་ཐོག་མའི་སྐད་ཆ་བཤད་པའམ་སློང་ཆང་གཏོང་ཞིང་གཉེན་ཚན་ལ་ཐུགས་སྤྲོ་གཏོང་བ་སོགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཡར་སྔོན་གསོ་སྦྱོང་དགེ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉི་མ་ཡང་ཡིན། བོད་ཟླ་5པའི་ཚེས་16དང་སྤྱི་ཟླ་7པའི་ཚེས་20རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ཆུ་སྨད། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་ག་ཆེན་ལས་དོན་སོགས་འགོ་འཛུགས་བྱེད་རྒྱུར་བཟང་བ་ཡོད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ། བཟང་བ་ཡིན། འོན་ཀྱང་ཟས་རྣམས་ཀྱིས་ཁེངས་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་དང་ཆང་སའི་རྟེན་འབྲེལ་བྱེད་རྒྱུར་དམིགས་བསལ་ངན་པ་ཡིན་པས་གནང་མི་རུང་བས་གནང་རྒྱུ་མེད། གཞན་ཡང་མཁར་གྱི་ནང་ཁུལ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ། ཁང་པ་ཉོ་ཚོང་བྱེད་པ་ལ་སོགས་པ་ཁང་པ་དང་འབྲེལ་བའི་ལས་དོན་ཐོག་ལ་ཡང་ངན་པས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། དེའི་ཉིན་ནས་ས་ཁམས་ཕྱི་ཚ་ཞག་18་རྒྱུ་བས་གསོ་དཔྱད་སྨན་པ་རྣམས་ཀྱིས་མཁྱེན་འཇུག་ཡོང་བ་ཞུ། ཐུགས་རྗེ་ཆེ།